འགྲོ། ཉི་མ་ཤར་ལ་ཆབ་མདོ་ཀ་བོ་གཙང་མ་གཙང་མ་མཐོང་འདུག 小辉没有高点的。 ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་རེལ་ཝེ་སི་ཊེ་ཤན་སླེབས་སོང་། ད་ང་ཚོ་རེལ་ཝེ་སི་ཊེ་ཤན་ནས་ང་ཚོ་ད་བ་སི་ཊེ་རེན་འདི་འཇུ་ཡ་ཡིན་ར། ཨ་ནི་ཡ་ཁྱེད་རང་ཚོ་སྟོན་གི་སྟོན་བཅུག་གོ། ཁོ་དོ་མི་ཡོད་དེ་ངས་རྒྱབ་བསྡད་ཤག་ད་ཕོན་ནས་བི་ཌིའོ་རྒྱག་བསྡད་ཡོད་ར། སྐྲ་ཚོན་ཁྲ་ཀ་ལར་ཅན་བྱེད་རྒྱུ་རུ་མཐོང་ཡོད་ཀྱི་འདུག་སེའུ་དེ་ཚིག་རྒྱུ་རུ་མཐོང་གི་འདུག་ཨ་ནི་འོང་ཆེ་ངན་བྱུང་ཡ་ཡིན། སྐར་མ་45་རེད། བ་སལ་ག་ཅི་ཊེན་འདི་རང་རེད་ཤག་འདི་དོ་དེ་བེལ་ཁྲིཤ་བ་སལ། ཆུ་ཚོད་7་དང་སྐར་མ་དེ་རེད། ཨ་ནི་ཆུ་ཚོད་དེ་ཚ་ལ་ཨ་ཅག་རམ་ལི་རེད། བཞི་དེ་ག་དུས་རོ་རོ་རེད། Hi guys. ད་ང་ཚོ་ཊེན་ལ་ཞོན་ཚར་ཡིན། ཁྱོད་གདོང་དུ་ནས་འགྲོ་རོགས་དང་། ཤི། སུ་ཤི་ཆེ་ཨ་ནུ་དེ་ཁྱིམ་འགྲོ་ཡ་ཡིན། ཕ་ལ་ཨ་ཅག་ང་ཚོ་ཡོད་རེད། ཨ་ཅག་ང་ཚོ་ད་ང་ཚོ་ཡོད་ག་རེད། ཨ་ཅག་ང་ཚོ་ད་ཨ་མ་མར་ཊེན་སི་ཊེ་ཤན་ལ་ངས་ཊེན་ཊི་ཀེ་ཊི་བཏང་མེད་ཡོད། ད་ང་ཚོ་ཕ་ཁབ་ཏུ་འགྲོ་ཡ་ནང་ཁབ་ཏུ་འགྲོ་ར་ཨ་ནི་ནང་ཏག་ཏག་ཏག་ལ་མ། ཨ་ནི་ཡ་ཁྱོད་ཚོ་བསྟན་དེ་ཆུ། ཨ་ནི་ད་ཆེན་ལོ་ཡིན་ག་ཞིག་ན་སུད་སི་ལ་ཕར་སི་ཊའིམ་རེད་ར། སིང་གལ་ཊུར། སིང་གལ་ཊུར་རེད་པས། ད་ནི་མིང་གལ་ཊུར་ར། སྟོབས་ཤུགས་བ་གོ་ཡ་སུད་སི་ལ་ཐེངས་མ་དང་པོ་རེད་ཡ། ཨ་ནི་ཡང་ཨ་ཅེ་བི་ཐེངས་མ་དང་པོ་མཐོང་གོ་རེད། ཁོ་མཐོང་གོ་རེད་ཡོད་མ་རེད་ཡ། ང་དེ་ལིབ་སི་ཊིག་ཡུས་ཏུ་ག་ངའི་ཀེམ་ར། Oh my god. ད་སླེ་རེད་ཀེམ་ར་ད། ཀེམ་ར་དུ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 ར་ད་ཕོན་དུ་ཨབ་ཌེ་ཊི་ཆ་ར། ཊི་ཀེ་ཊི་དེ་ལ་ཡོད་ར། ང་ཡིན་ནམ་ཤམ་པ་འགྲོ་འགྲོ་འདུག་ད་གི། ང་ག་རེ་ཟ་མ་ཤེས། ཨ་རོ་ལེ་སོ་ལེ། After long time རེད་ལེ། My second home. Welcome to my city. ཨ་རོ་ལེ་སོ་ཧན་ཌི་དའི་ཨ་རོ་ལེ། Bandra རུ་ཚོགས་སྟེ། བན་དྷ་ར་རུ་ཚོགས་ལེ་ཏེ། Bandra station. ཨ་རོ་རེ་ལེ། ཨ་རོ་ཨན་ཏ་ཡོ་ཞོགས་པ་སྔ་བོ་ར་དེ་བྱིའུ་སྐད་ཧུ་ཧུ་དེ། ཚིང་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 ། ལེ་དེ་ཚང་མ་བན་རོ་རེ་ཤི། ད་ཉི་མ་ཤར་ལི་འདུག་གནམ་གཤིས། སི་སི་གུ་བ་ར་འོ་དེ་ཡིན་ས་རེད་ཡོ། ཞོགས་པ་སྔ་བོ་འོང་རོ་རེ་ཤི། ད་འདི་བོད་པ་ཚང་ཨ་ད་འདི། བོད་པ་ཅིག་ཆུང་ཆུང་ཅིག་ཚུར། མོག་མོག་ཨ་ཅིག་རེད་ཤི། མོག་མོག་སུ་ཤི། དེ་ལ་དེ། དེ་ཆུང་ཆུང་ཞིག་ད་དེ། ཊེག་ཨ་ཝེ། འདི་ལ་རྐུབ་བཀྱག་བཞག་ཡོད་དོ། ཀེམ་ར་ཨོཕ་ཆགས་ཡིན་ས་རེད་འདི་ལ། ཨ་ཅག་ཅིག་ནང་འདི་སྟབས་ཡག་ཅིག་ལ་ཨ་རོ་སི་ཊི་རུ་རེད་ར། སི་ཊི་ནང་ལ་ཡོད་རེད། འོ་དེ་ཡག་པོ། ཨ་མ་ཨ་རོ་བ་སི་ཡག་པོ་འདི་ཤི་ནང་སླེབས་འགྲོ་འདུག་ཨ་དེ་ངས་ལྟོས་ཨ་དེ་སུད་སི་ལ། ཆུ་འདི་ཚང་མ་འདུག་བཏུང་ཡ་རེད་ད། ཁྱོད་རང་བཏུང་ཡ་ཡོད་རེད་ད། ཆུ་ནང་ཟས་ཡ་རེད། ཐུགས་རྗེ་གནང་། ཁོས་བཏང་གོ་རེད་ལེ། ང་ཚོ་ཆུ་བཏུང་ཡ་རེད་ལེ། འགྲོ། ད་ལས་སུ་མགོ་བཏང་བཏང་བཏང་ད་ལས་ཆུ་ལ་སི་ཆ་ལི་ད། སུ་ཆ་ལི་བཏང་བཏང་། ཁྱེད་ཚོ་ཡོད་ཛའོ་ལོ། ཅ་ལག་ད། ལེ་ལ་ཇོ་ཅི་གོ་ཡོད། ལེ་སོ་ཉ་ཤ་ལེ་སོ། འདི་རྒྱལ་དུ་ལོ། ཁ་ལག་ག་རེ་ཟོས་ཡོད་ལེ། འདྲ་ཞིག་ལེ་ཡོད་མ་རེད་ད། རྒྱལ་ད་རྒྱལ་འདི། ཨ་ཅག་ངའི་ཨ་ཅག་ལོ་གར་ལེ་ད་ད་ཀེམ་ར་ཡོད། འོ་དེ་ད་རེད། ཝིན་ཊེཇ་རེད་ནི། ཉེ་ཞིག་རེད་པས། ཝ་ལེ་དེ། ལས་ཡོད་རེད་ས། ཨོ་ཁེ། ཞལ་ལག་སྙན་པོ་གནང་གོ་ཚང་མ་ལོ་ལ། དེ་ཅ་ན། གྷ་ལ་སི་གཅིག་གཞན་པ་མི་འདུག་ཇ་བླུགས་ས། དེ་རྒྱབ་ལོགས་དེ། ང་ཚང་བའི་ཁོ་དང་ཆེ་ནི་གཅིག་པར་ད་ཡང་བི་ཌིའོ་བླུགས་ར། ཡི་ཅི་ས་ང་སྟོན་མ་ཤི། ང་སྟོན་མ་ཤི་རོ་ཡ། སྟོན་འོར་མ་ང་ཡི་ཅི། དེ་དེ་རེད་མ། མཚམས་མཚམས་དེ་ནི་ངའི་ལམ་ནང་དུ་ཡང་སླེབས། ཁྱེད་ཀྱིས་ང་ལ་དགའ་གི་མེད་འགྲོ། དེ་ནི་ང་ཡི་ཕྱོགས་ན་མེད་འགྲོ་ཨ། ཚེ་ང་ནི་དེ་འདྲའི་འཇོག་ཚར་བ་ལ། ཏང་ཙི་འདྲ་རེད་ཕྱི་ལོགས་ལ། ད་དེ་རིང་ང་ཚོ་ཨ་རའོ་ཕྱི་ལོགས་ནང་འགྲོ་ཡ་ར་ཆ་རེད། རེད། སྐྲ་ནག་པོ་བཏང་ཡ་ང་སྐྲ་ཀ་ལར་ནག་པོ། ངས་བྲིས་ཡོང་གི་འདུག་ཟེར་རེད། ཏང་ཙི་ད་འགྲོ་ཡ་རེད། ཨ་རའོ་དེ་རིང་ཁྱབ་ཡ་ར། ད་ཡ་མ་ཕྱི་ལོགས་ནང་དེ་སྟ་སྟ་སུ་ཅི། ཡིན་ན་བར་དུ་ད། དེ་རིང་ག་རེ་བྱེད་ཡོད་མེད་སྟོན་འོང་ར། ག་རེ་བྱེད་ཡ་ན་ཧ་གོ་མ་སོང་། ང་ད་ཨ་རའོ་ལ་ཅིག་སི་ཊི་ནང་ལོགས་དེ་ཁྱབ་མ་ཡོད་ཨ། དེ་ས་དེ། ཁོ་དུག་ལོག་དེ་ག་རང་གོན་ཡིན། ང་གན་ཇི་དེ་དང་ཞྭ་མོ་དེ་གོན། གན་ཇི་གོན་དེ། ད་ཡིན། དེ་གནམ་གཤིས་ཉི་མ་ཚ་པོ་སོང་མི་འདུག་ཡོ། དེ་གནམ་གཤིས་བསིལ་པོ་འདུག་འདི་ཨ་ཅག་གི་གོ་བ་སེལ་བྱ་སར། ནེར་གོ་ཆུ་དེ་ས། བ་ལ་ཝ་ཤིང་མེ་ཤིན་ཡོད་ཡོད། ཁོལ་ཏི་ཤི་ཀྱང་བ་ར། ཨ་ནི་འདི་རེད། ཡེས། ཁོ་ཡང་ཧོ་ལོ་པོ་ལ་ཤི་གོ་ཆེ་ཤ་ཤི། ཨ་ནི་ད་ང་ཚོ་ཨ་ནི་འདི་ཨ་ར་ནི་ཅི་རེད་ན། ཨ་ནི་སུད་སི་ལ་ག་རེ་ཡིན་ཅི་མ་ར་བ། སུད་སི་ལ་རེད་ཤི། ཨ་ནི་ཨ་ཅང་ས་ཆ་འདི། ཁང་པ་འདི་སྙིང་རྗེ་ལེ། ད་ཚང་མ་སྙིང་རྗེ་ཤི། དེ་ཚོ་རེད། ང་ལ་སུད་སི་ཡོད་སྙིང་རྗེ་མོ་དང་ང་སུད་སི་ཡོད་དགའ་ཡི་འདུག་སུད་སི་ལ་ཡ་ག་རེ་ཁེ་ཕན་ལོག་བས། སུད་སི་སྤྱི་བཏང་ཊེན་དང་དེ་ཚོ་ཡོད་གོང་ཆེན་པོ་འདུག་ཨ་ཡ། ཊེན་གོ་འགྲོ་ནས། ཊེན་བྱས་ཨ་ནི། ཟ་ཁང་བྱས། ཡོད་གོང་ཆེན་པོ་འདུག་ཨ་ནི་མིན་པ་ཡིན་ན་ཡང་ག་རེ་ད་སོས་ལབ་ན། ཆུ་འདི་ཚང་མ་ཡག་པོ་དཔེ་ཡོད་རོ། ཆུ་བོ་ཊོལ་འདྲ་ཅིག་ཁྱེར་ག་ཕྱིན་ན་ཡོད། ཆུ་བོ་ཊོལ་ཅིག་ཁྱེར་ག་ཕྱིན་ན། ཨ་ནི་ཆུ་ཟེར་ས་ཡོད་རེད། ཆུ་ག་རེ་ཡོད་ལབ་ན་ཆུ་ཟེར་ས་འདི་འདྲ་བོ་རེད། ཆུ་འདི་འདྲ་བོ་ཞིག་ད་འདི་ལྟ་ཁོ་ལག་པ་འགྲོ་མི་འདུག་ཨོ་རོ་ཞིག་ད། ཨ་ནི་ད་གིན་ཡང་ངས་ཆུ་ཞོགས་པ་ཞིག་བཏོན་ས་འོ་དེ་ཆུ་འདི་ཚོ་ཕིལ་ཊར་ཡིན་ངེས་འདི་ཚོ་ཚང་མ་བཏུང་ཡ་ཡོད་མ་རེད་འདུག་ལ་ཟེར་བ། ཡང་ཁ་ཤས་མང་ཆེ་བ་འགྲོ་བསྡད་ཡོད། ཚང་མ་སྒང་ལ་བྲིས་ཡོད་རེད་ལ་ཟེར་བ། ཨ་རེ་རེ། ད་ང་ཚོ་འདི་ག་རེ། སུ། ད་ང་ཚོ་འདི་ལ་གཟུགས་པོ་སྤྲད་ག་ཅིག་ཡོད། ད་གཟུགས་པོ་སྤྲད་རོགས་འགྲོ་ན་ང་ཚོ་ག་རེ་སུ་མིང་དགོས་ར། སུ་མིང་སུཊ། འོ་དེ་ཉོ་འདོད་རེད། སུ་མིང་སུཊ། ང་རང་བར་ཤུ་ཉོ་དེ་ཤི་ཏོ་ཤི་ཏོ་དེ་མིག་ཤེལ། ཁ་བཏགས་དང་། ཅོས་སི་བའི་ཤི་གྱོ་ག་འདྲ། ཁ་བསྡམས་ཏེ། ཁོང་ཁྲི་རུ་ག་ལ་མ། ཁ་ཚ་ཡོད་དེ་ཡོད་གར་ལྟ་དེ་ཤོག་སེ། དེ་གང་ལ་ལྟ་དེ་ཁྱོད་དེ་ངེད་ལ། ཅི་ག་ལོ་ནས་འོང་ཅི་ག་ལོ་ཨེབ་ནས་ཡོད། ཨེ་ཤེན་རུ་ལྟ་དེ་ཤོག་སི་པོར་སི་རུ། འོ་དེ་ང་དཔེ་ནའོ་འགྲོ་གི་ལ་སོ། སྐུ་ཞིག་དེ་ཁྱོད་མི་ཤེས་ཁྱོད་མཐོང་གི་ན་ཤོག་ན་ང་རང་མཐོང་གི་འདུག་མོ་60། སྐུ་ཞིག་དང་ང་ད་ཧྥི་རི་སྤྲད་འོག་ལ་ནས་ཧ་ཧ་ལ་རྒྱལ་པོ་ཤོད་ཉོས་ཟེར། ཁོ་གཅིག་པ་གཅིག་རྐྱང་ཉོས་འདི་ལ། ར། འདི་ལ་ག་ཚོད་སྤྲད་ན་བས། འདི་ལ་སྒོར་མོ་30་རེད་དོ། ཁོ་སྒོར་མོ་8་ཅན་ཉོས་རེད་དེ། ཨེག་ཤན་ནས་ཉོ་ཡོད་ཧ་ཡ། ཧྥ་སི་ཨེག་ཤན་ནས་ཉོ་ཡོད་ཧ་གོ། ཨེག་ཤན་འདུག་ར། དེ་མིག་ཤེལ་དེ་གྱོན་ར། ཆུ་མིག་ན་འཛུལ་ར་ད་དེ་ལ། ཐག་པ་ནས་དབུགས་འཐེན་ར། དབུགས་འགག་ར་དེ་ནས། ད་དེ་ལ་ཨེག་ཤན་ག་ཅིག་དེ་ག་འདྲ་ཡོད་འདུག་ད། ད་ལྟ་ཁོ་ཨེག་ཤན་ལ་ཡོད་ལ་ག་ཆི་འདུག་ཨ་ཆུ་དེ་འཛུལ་ར་ནི་ཧ་གོ་ར། ཆུ་དང་རྒྱ་མཚོ་དཀྱིལ་མ་སླེབས་རེད། དང་པོ་ཉིད་འཛུལ་མ་རེད་ད་ཧོ་ཡ། དང་པོ་ཉིད་ལ་ས་བོ་ཡག་པོ་སྤྲད་ཅོ། ད་ཀྱི་ཡག་པོ་སྤྲད་བསམ་ར་ཆུ་རྒྱ་མཚོ་ཏིང་ཏིང་ཏིང་འགྲོ་ར་ཆུ་འཛུལ་ཅོ། ད་ང་ད་ཉོ་ཡ་མེད་ལ་ཡང་པ་ཡ། ང་དང་པོ་ཉིད་ང་སུ་མིན་སུ་ཉོ་བསམ་སྟེ་ཡོ། ད་དེ་ནས་ང་ཉོ་ཡ་མེད་ཨ་ག་ཅི་ན་ན། ག་རེ། སུ་མིན་སུ་ད་ཁུ་སང་ཅིག་གྱོན་ཤོག་བསམ་སྟེ་གོ་དུང་ཐེ་བ་འདྲ་ཞིག་ཁྱོད་རེད་ཡོ། ཁ་ན་རྒྱ་མཚོ་རུ་གྱོན་གྱི་ར་རྒྱ་མཚོ་དཀྱིལ་མ་གྱོན་བ་ཞིག་ན་ཡིན་གཅིག་མིན་གཅིག་ག་རེ་སུ་མིན་སུ་གྲང་གྱོན་གོ་ལོང་མ་རང་། ཨ་གྱོན་གྱི་ར་འུ་ཅི་ར། ཨ་ཅག་ཡ་ལག་པ་ལ་དོ་ལོ་གཉིས་ཁྱི་ས་ཤོག་ཡ། འདི་དེ་ཤི་ཝེ་ཊིང་རུམ་ལ། གཉིས་ཁྱི་ར། ཨ་ཅག་ཡ་དོ་ལོ་གཉིས་ཁྱི་འདི་དེ་ཤི་རུམ་ལ་ཡ། གཉིས་ཀ་ཡོད་ར་ད་གཉིས་ཀ་ཡོད་ལེ་ངེ་འདི་ཡོད་ཡ། ད་ཤོང་མི་འདུག་ལ་སའི་གཅིག་པ་གཅིག་གིན་འགྲོ་དེ་ཤི་ཉི་མ་ཉི་མ་ཅི་ཡོད། ཆོག་ཡོད་དུ་གི་འདི་ཡ་ཅི་ཨ་རོ་ཅི་ནིའུ་ཡོག་ཀར་ཡོད་ར་ཡ། ནིའུ་ཡོག་ཀར་འདི་ནང་ལོགས་ལ་ཡོད་ཡ། ཉི་མ་ཉི་མ་ང་ལོ་གཉིས་སྔོན་སླེབས་དུས་ལ་གན་ཇི་གཅིག་པ་ཞིག་ཡོད་རུ་གན་ཇི་མེ་ཏོག་འདི་ལའིན་འགྲོ་ཡོད། ཡང་དེ་དེ་ཚང་མ་ལོ་གཉིས་ནང་ལོགས་ཨབ་ཌེཊ་བྱས་བྱས་ཡོད་ས་མ་རེད། མེད་ན་ཡང་འོ་དེ་རྫོགས་ནས་འགོ་ནས་ཉོས་ཡོད་ན་ནི་ཧང་མ་སོས་དོ་ལོ་གཅིག་པ་ཞིག་ཡང་དེ་ཚང་མ། ང་ད་ལྟ་ཡ་གོ་མེད་ཡོད་འདི་རུ་མོལ་ནང་ལྕགས་ཚོང་རུ་དོ། ང་ཆུ་ན་རྒྱན་ནི་ཤིང་མེད་ཡོད་ང་། ཨ་ནི་ཤུ་ཤུ་གྱོན་ནི་རྒྱན་ཤིང་ན་ཡང་ཁྱུ་བར་ཆུ་མ་འགྲོ་འགྲོ་ཤི་དང་ཨ་ནི་རྒྱན་འོ་ཤིང་མེད་གི། ཁ་ད་སུ་མིང་སུཊ་ལ་ད་སུ་མིང་པུལ་ལ་ལེར་དུ་སུ་མིང་སུཊ་ལ་དི། སུ་མིང་པུལ་ལ་ང་གི་དིམ་འགྲོ་བྱེད་སུ་ཡོད་རྒྱ་མཚོ་གི་མ་དེ་ན་ད་དིམ་ར་ཡང་སུ་སྐྱ་པོ་ལི་ར་མ་རེད། ཨ་ནི་འགྲོ་ཅི་རེད། ད་འདི་ལ་ད་ཝིན་ཊར་བེག་བཙོང་གི་འདུག་ཤི་གི་རང་འདི་ར། རྙིང་པ་ཡུ་ཊུབ་པར་སབ་སི་ཀ་རའི་བར་རྙིང་པ་ན་ཧ་གོ་ང་མཉམ་པོ་ཝིན་ཊར་ལོ་གསུམ་རེ་གཅིག་འདི་གང་འགྲོ་ས་ཡོད། དེ་དུས་ཝིན་ཊར་རེད་ཡ་ཝིན་ཊར། དེ་དུས་ང་ཅག་ནག་པོ་རེད་ཡ། ང་ཅག་ནག་པོ་རེད་ད་ན་ང་ཅག་ནག་པོ་ནི་ད་ར་ཡ་པོ་ནི་བྱས་ཡིན། གང་ལྟ་ཡིན་ན་ད་ཡ་གཞན་པ་སེམས་ཅན་དེ་ང་ངོ་ཤེས་མ་རང་ཞིག་རེད། རུས་པི་ལི། དེ་ག་རེ་རུས་པི་ལི་ལ་ཧ་ལས་ད། ཀ་རོ་ཏེ། ཀ་རོ་ཏེ་ལ་ཧ་ལས་ད། ཀེ་རོ་ཊི། ག་ཇར་ག་ཇར། ལེ་བུ་མ་བུ། Hi, children. Hi, སྦག་སྦག་བཏང་ག་འདི་འགྲོ། ཨ་ནི་ཡ། ཆུ་ར་ཁ་སང་ཉི་མ་གཉིས་གསུམ་ལེན་པ་གོ་གོ་རེད་ལ་ད། ཆུ་ར་ཁ་སང་ཉི་མ་གཉིས་གསུམ་ཉེ་ལ་ལེ་རེད། གོ་གོ་དྲིན། ཨ་རོ་རང་འདི། ཨ་རོ་རང་འདི། ཛུ་རིག་འགྲོ་ཡ། ཨ་ལ་ཉི་མ་དང་པོ་ཛུ་རིག་འགྲོ། ཉི་མ་གཉིས་པ་ཨ་རོ་ཌེམ་ལ་འགྲོ་ཡིན། འདི་སྐད་བཏང་ཡོད་ན། ཉི་མ་གཉིས་པ་ཁོ་འདི་མོ། ཁ་ར། ཧེ་པི་བར་ཌེ་ལ་འདི། བར་ཌེ་ལ་ཡར་ད་ཧེ་པི་བར་ཌེ་ལ་འདི། མ་རེད་ཨོ། ཁོ་ཁོང་པ་ཡིན་ཁོ་རྐང་པ་ཡི་འགྲོ་གོ། ཁྱོད་རྒྱུ་དང་། ང་བཏང་རེད། མེད་མེད་བཏང་བཏང་། ག་ཚོད་གོ་མ། བའི། རེད་ལབ་ན་ད་མོར་བཏང་ཡ་མོར། ཚང་བཏང་། ང་བཏང་ཡིན་ནི། ཀི་མལ་དོ་ཀི་མལ། དུ་མ་ཆ་ལེ་ཡི་ཆུ་རི་ཉང་རེ་ལེ། ཆུ་རི་དང་ནི་ཧོ་དེ་ལེམ་ད་འགྲོ་རུ་ཁྱོད་རང་། ཧོ་དེ་ལེམ་ད་འགྲོ་རུ་ཁྱོད་རང་ལེམ་ད་འགྲོ་མི་དེ། བི་ཡ་དེ་སྟོང་ཡིན་ན། དེ་མ་རེད་མ་རེད། དེ་མིན་ན་དེ་པེ་ཤ་དེ་དགུང་ནས་ད་དགུང་གཉིས་ལོ། སྒོར་མོ་གཅིག་ཨོ་སྒོར་མོ་གཉིས་ཤོང་མི་འདུག་ཡ། སྒོར་མོ་གཅིག་ཡིན་གྱི་རེད། སོབ་ཆིན་ལེ། ཆེ་རན། དེར་ཤུགས་ཆེ་ལེ་མི་དེ། ང་བཏང་ཡ་ཡིན། ང་པེ་ཤ་འདི་སྒོར་མོ་གཉིས་འགྲོ་ནང་ལོགས་ལ། ཆེ་རིང་ལ་གཅིག་བླུགས་འདུག་པ་ནས། ད་མི་འདུག་སྒོར་མོ་གཅིག་ཡིན་མི་འདུག་འོ་དེ་ལ་ས། དེ་ལས་ཡོད་མགྱོགས་པོ་འགྲོ་གི་འདུག་ཨ་སི་ད། དེ་ལས་མགྱོགས་པོ་དཔེ་འགྲོ་གི་འདུག་ལབ་ཀྱི་འདུག་འོ་དེ་ལ་ས། ཆོ་རེ་ཀི་ལོ་ལི་མིཊ་འགྲོ་མི་འདུག་མི་ཤེས་གཞན་པ། སྐད་རྒྱག་ཡོད་ད། ཀྱུ་ད། གོང་མ་རྒྱབ་མོ། དེ་ཁྱེའུ་འགྲོ་དེ། རྒྱ་གིན་ཅལ་ཏ་ད། སུ་སན་ཏི་རེ་ལ་ནེ་ཅར། ད་སི་ལེ་ལ་སེ་གོ་ཡུ་ཁི་ལ། ད་རླུང་ས་ཤི་རླུང་ས་ཤི་དེ་ད་རླུང་ས་ཤི། ཨེ་འཇོ་དེར་གོ་ད། འདུག་ད་ཁོ་ཚོ་མི་ཆུང་ཆུང་གུ་རུབ་ཅིག་ཡོད། ཁོ་གི་ལ་གོ་ད་སྔས་མ་ཡོད་ས་ཆ་ཅིག་ལས་མི་མང་ཆེ་ཆུང་ཆུང་གི་ཉར་དོ། ཆུང་ཆུང་ནས་སེམས་ཅན་ཡས་འདྲ་བོ་འདྲ་ཡོད་ད་ཁོ་ཚོས། མི་ལ་དཔག་པའི་སེམས་ཅན་ཡོད། ད་འོ་དེ་རིགས་དེ་ལ་གོ་ད་དེ་སེམས་ཅན། ཨ་ལེ། ཕྱིར་འདི་ལས་མ་ར། ཕྱིར་ལས་ར་ཡ། ཕྱིར་ལས་རོང་རེད་རེད། འདི་ག་ཟ་རེད་མ་རེད་རེད་རེད། ཁ་ཏ་ཟིན་ཚ་ཚ། ཚེ་ཧར་རྒྱལ་ནས། མོ་ད་གཅིག་སྤྲད་ན་ད་གཞན་པ་མགོ་ན་ཚར་ད་ཡོང་། ཨ་ཅེ་ད། ཨ་རོ་རི་ཨིན་ཏེམ་ངོ་ཁྲིས་སྐོར་ར་བར་རྒྱན། སྟབས་སྡུག་བ་ཅིག་ག་ལ་ཅབ་པལ། ཧ་མོ་གྱོན་ན་ཡག་པོ་བེ་འགྲོ་ས་རེད་ཡོ། ཉེ་རང་འོ་རང་ལས་ཅིག་ཚུལ་འགྲོ་མང་ང་འགྱུར། ཝེ་ཀེ་ཤན་ལེན་ནས་འགྲོ་ཐུབ། ཨ་ཚ་ཚ་ཚ། མི་ཚ་ཚ་ཚ། ཨ་ཡོ་ཡ་ད་ཨ་ཅེ་ཆུ་ན་ཅིག་ཞུ་ལེར་སོ། ང་ཚོ་ཁུ་སང་ལ་ཆུ་ཅིག་བཏོན་ར། ད་ངས་ཇོག་ལ་འོང་ར་ཨེ་འདྲ་རི་གང་ཁྲིས་ད་ཡོ། རྐང་པ་ན་ན་རྐང་པ་ཁྲིས་ཁྲིས་ད། ཨ་ཅོ་མོ་ར་ཡོ་པེ་ས་ཆུ་ནོར་ཤི། ས་ཆུ་ཡོད་ར་ག་རེ་ལ་ཤི་ར་བ། ང་ཚོ་ཕ་བར་ད་སའུ་འགྲོ་ཡིན་ན་ར། ཨ་ཅོ་ནོར་ལ་ཆུ་དེ་ནོར་ལ་ཆུ་ད་ས་ཡོད་ལ་ས་ཏུ་ག་དེ་ཆུ་ད་ས་ད། ཅོ་ཅོ་ཇུས་ས་ཡིན་ནས་ས་ཆུ་ཡ་སྙིང་རྗེ་མོ་ཞིག་ལས། ཨ་དེ་ཡི་ཤི་ཧྥི་རི་གང་ལ་དེ་ཆུ་ས་ཁྱེད་ང་ལྡབ་སྐྱུར་དང་ང་ཅང་ཡོད། ཀི་ལོ་120་ཆགས་ཡོད་ས་རེད། དེ་ཀྱི་མ་ཤ། ད་ཅི་ཡ་ཀྱི་ལག་པ་ལུས་ད། 1 2 3། ཨོ་ཡ་ཝེ། ཧ་ཏི། ཧ་ཏི་མེ་ར་ས་ཏི། རྐང་པ་ལུས་རྐང་པ་ལུས་རྐང་པ་ས་ལ་བཞག་ད། དེ་ང་ལུས་ས་དེ། ཡེ་ལ་ས་ཅུ་ཏིས་སྐམ་ཆ་ཤ། གཟུགས་པོ་ཡག་པོ་ཆ་ཤ་ཅུ། ཨོ། ལུས་ད་སི་ད་ལུས་དེ་ཀྱི། 1 2 3། ཨ་མ། མ་རེད་མ་རེད། ཏིས་དེ་རྐུབ་ཏིས་ཁེ་པ་སི་རེད་ཡ་སྐྱ་ད་རྐུབ་སི་ཡ་ཏིས་སོང་། ང་ཏིས་མ་ཏིས་མ་སོང་། ལོས། ག་ལེ་ལ་ཕྱི་མ་ཤོད། ཤོ་ཤོ་ཁྱེར་ད། ང་ད་ཅི་ཕི་རེད་དོ། ཉིན་ཤས། ད་ཀྱི་མ་ཤ། 1 2 3། ཨ་ཅག་གི་ཕ་དེ་ད་སུ་རྒྱག་ད། ཡ་ཡ། ཨ་ཅག་ཏིས་མ་ཤོ་མ་ཤོ་འདི། ད་མོ་ཉ་ཨ་ཅག་ཤོང་གོར་མེད་ན། ཡ་ཡ་ཏིས། ཨོ། འདི་ཀྱི་མ་ཤ་ཐར་བཞིན་ཀྱི་མ་ལ་ཤ་ད། མ་རེད། འདི་ད་ན་རེད། འདི་ཏག་ཏག་མི་འདུག་རྩ་ཀྱི་མ་ང་ལ་ཤི་ཡ་ས་རྩ་ང་ས་ར་ང་ས་ར་མེ་ཏོག་འདི། རྩ་ང་འབུ་རོ་འདི་དང་ནི་འདི་ཡ། ཆུ་ཕི་རི་རེད། ཆུ་སེ་དེ། ཆུ་དེ་ཉི་ལ་ས་དེ་ཨ་འདྲ་སེ་དེ་ཨ་མ། ཨ་ཅག་ཞིག་དེ་བེད་ཆོག་ལོག་གར། ཕ་ཁྲི་ན་བ་ཟེར་ཡ་ཁྲི་ཡ་རེད་ཟེར། ཨོ་ད་དེ་ཕ་ཁྲི། ད་ང་ཚོ་ལོག་འགྲོ་རེད། We are going back. ང་སེལ་ཕི་རྒྱག་ཙང་། We had a great time. ལས་བྱུང་། རླུང་ཡོད་སེར་པོ་ལས། ཝའོ། ངོ་ཚ་མ་ལ་ཨ། ཁྱོད་ཆུང་སེ། ཨ་མ་ཨེ་ཁྱོད་ཆུང་སེ་ང་ཡིན་ནོ་ནོ་རེད། ཨེ་ཡག་པོ་ཁྲིད་ཟེར་བ་བ་རེད་རི་གང་ལ་ཨ། ནོ་བ་ཨ་སའུ་ཆུ་ལ་ཁྲིད་ཟེར་ནོ་ཆུ་ལ་ནོ་རི་གང་ཁྲིད་ལ་ཨ། རི་ཆུ་ལི་ལ་ཨེ་ཟེར་བ་ཡ། ཅུ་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 མེབ་ལ་མ་ལ་ན་ཉང་ཤི་ད་ཉང་སི་མི་ཅི་ད་ཧ་ཅི་རི་མོ་ཊ། ཨིན་ཝའི་རོན་མེན་ཊ་ཧོལ་ད་ཡོད་གི་དྲི་མ་ཡོད། ད་ང་ཚོ་ཨ་ཅག་ཟླ་བ་ཧ་ཅི་ཐུག་རེད། ཟླ་བ་མ་རག་ཡ་ལོ། ལོ་གཅིག་ཅི་ལ། ལོ་གཅིག་ཅི་ལ་ལོ་གཉིས་རེད་ལོ་གཉིས་རེད་ཡོད་ཨ། ཧོ་ན་ནིང་ལོ་འདི་གར་ཡང་འགྲོ་མེད། མ་རག་ཁ་སང་ང་ཡི་མཐོང་མཐོང་ས་ནས་སྐྱིན་པོ་ལ། ཨ་ལེ་འོ་རེད་གི། འདི་པར་རྒྱག་འོང་། ང་ཡི་མེ་ཆེན་ཁོང་ཚང་མ་ཡ་བེར། ཁོང་ཚང་མ་འགྲོ། ཁོང་ཚང་མ་ཡ་བེར། As a YouTuber. ཨ་ལེ། ཞིམ་པོ་འདུག་ད། ཞི་ཐོང་རེད། ཞི་ཐོང་། རེད་ཞི་ཐོང་རེད་ཞི་ཐོང་། ཁུལ་དེར་པ་སོང་། ཨ་ལེ་ཅ་ཅའོ།